ལྡན་གཙུག་ལག་དཔེ་སྟོན་སློབ་གྲྭའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། རྣམ་པ་ལྷན་རྒྱས་དེ་རིང་ང་ཚོའི་གསར་འགྱུར་ལས་རིམ་འདི་བརྒྱུད་ནས་ཞལ་མཇལ་བྱུང་བར་ཧ་ཅང་དགའ་པོ་བྱུང་། ང་བསྟན་འཛིན་ཉི་མ་ཡིན། གཤམ་ལ་ལྷན་རྒྱས་ཚོས་འདི་ལོའི་ཕྱི་ཟླ་3་པ་ནས་6་པའི་བར་ཕྱོགས་བསྡུས་བྱས་པའི་ང་ཚོའི་སློབ་གྲྭའི་གནས་ཚུལ་སྙིང་བསྡུས་ཁག་ཅིག་ལ་གསན་གཟིགས་གནང་རོགས། རྒྱལ་ཡུམ་ཆེན་མོ་བདེ་སྐྱིད་ཚེ་རིང་དམ་པ་འདི་ཉིད་ཀྱི་འཁྲུངས་ཚེས་ལ་དཔེ་སྟོན་སློབ་གྲྭའི་ཚོགས་ཁང་དུ་ཕ་མའི་དུས་ཆེན་སྲུང་བརྩི་ཞུས་པ་དང་། སྐུ་མགྲོན་གཙོ་བོ་དགེ་རྒན་ཕ་མའི་ཚོགས་ཆུང་ཚོགས་གཙོ་བོད་མི་མང་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་སློབ་གྲྭར་བཅར་ཏེ་དགེ་སློབ་ཕ་མ་རྣམས་ལ་གསུང་བཤད་གནང་བའི་སྐོར། དགེ་རྒན་ཆེད་ལས་ཉིན་མོར་ས་རཱ་མཐོ་སློབ་མཚན་ཉིད་སློབ་དཔོན་བསྟན་འཛིན་འཕྲིན་ལས་ལགས་ནས་རྒན་ལགས་རྣམས་ལ་སཱི་ཤེས་ཡོན་སློབ་ཁྲིད་གནང་སྟངས་དང་འབྲེལ་བའི་སློབ་ཁྲིད་ལམ་སྟོན་གནང་བའི་སྐོར། དཔེ་སྟོན་སློབ་གྲྭ་དང་ཕ་མའི་ཚོགས་ཆུང་གཉིས་ཀྱིས་མཉམ་འབྲེལ་ཐོག་ནས་ཕྱི་རྒྱལ་ཁྲོམ་འདུས་གཉེར་བའི་སྐོར། དཔེ་སྟོན་སློབ་གྲྭས་ཕྲུ་གུའི་ཁྱིམ་བདག་རྣམས་ལ་ཕྲུ་གུ་གསོ་སྐྱོང་གི་སློབ་གསོ་དང་འབྲེལ་བའི་དམིགས་བསལ་ཟབ་སྦྱོང་སྐོང་ཚོགས་གནང་བའི་སྐོར་དང་། དཔེ་སྟོན་སློབ་གྲྭའི་ཚོགས་ཁང་ནང་དགེ་ལས་སློབ་ཕྲུག་ཚོས་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཉིན་མོ་སྲུང་བརྩི་ཞུས་པའི་སྐོར། བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་དཔེ་སྟོན་སློབ་གྲྭར་འཚམས་གཟིགས་གནང་བར་ཕེབས་པའི་སྐོར་བཅས་ཡིན། གཤམ་ལ་ལྷན་རྒྱས་ཚོས་གནས་ཚུལ་ཞིབ་ཕྲ་ཁག་ཅིག་ལ་གསན་གཟིགས་གནང་རོགས། རྒྱལ་ཡུམ་ཆེན་མོ་བདེ་སྐྱིད་ཚེ་རིང་དམ་པ་འདི་ཉིད་ཀྱི་འཁྲུངས་སྐར་ཉིན་མོ། བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་ཕ་མའི་བཀའ་དྲིན་རྗེས་དྲན་གྱི་ཉིན་མོ་སྲུང་བརྩི་ཞུ་སྲོལ་ཡོད་པ་བཞིན། དཔེ་སྟོན་སློབ་གྲྭའི་ཚོགས་ཁང་ནང་དགེ་ལས་སློབ་ཕྲུག་དང་ཕ་མ་ལྷན་རྒྱས་ཚང་འཛོམས་ཐོག་དུས་དྲན་སྲུང་བརྩི་གཟབ་རྒྱས་ངང་ཞུས་པའི་སྐོར་ལ་སློབ་གྲོགས་བྱམས་ཆེན་རྡོ་རྗེ་ལགས་ཀྱིས་ཕྱོགས་བསྡུས་བྱས་པའི་གནས་ཚུལ་དུམ་བུ་ཞིག་ལ་གསན་གཟིགས་གནང་རོགས། སྐུ་ཁམས་བཟང་། ཉིན་དེའི་ཞོགས་པར་ཕ་མའི་བཀའ་དྲིན་རྗེས་དྲན་གྱི་མཛད་སྒོར་སྐུ་མགྲོན་གཙོ་བོ་དཔེ་སྟོན་སློབ་གྲྭའི་ཕ་མའི་ཚོགས་ཆུང་གི་ཚོགས་གཙོ་བོད་མི་མང་སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད་པ་དང་། ཁོང་གིས་སྔར་རྒྱུན་བཞིན་ཕ་མའི་ཕྲུ་གུ་གསོ་སྐྱོང་བྱེད་སྟངས་དང་ལས་འགན་ཁོ་ན་གླེང་བ་ཙམ་མ་ཡིན་པར། གཙོ་བོ་བུ་ཕྲུག་ཚོའི་འཚར་ལོངས་ཀྱི་བརྒྱུད་རིམ་ནང་ཕ་མ་ཟེར་བ་དེ་བཀའ་དྲིན་ཆེན་པོ་ཇི་ཙམ་ཡིན་པ་ཤེས་སུ་འཇུག་རྒྱུ་དེ་ཧ་ཅང་གནད་འགག་ཆེན་པོ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་པ་དང་། མཐའ་དོན་དེར་དཔེ་སྟོན་སློབ་གྲྭའི་སློབ་སྤྱི་ལེགས་བཤད་ཉི་མ་ལགས་ནས་མཛད་སྒོར་ཕེབས་པའི་སྐུ་མགྲོན་དང་ཕ་མ་རྣམས་ལ། དཔེ་སྟོན་སློབ་གྲྭ་ཁོར་ཡུག་གསར་པ་ཞིག་གི་ནང་གནས་སྤོས་བྱས་རྗེས། མ་འོངས་པར་ད་དུང་ཡར་རྒྱས་གཏོང་འཆར་གྱི་ལས་རིམ་དང་། ལོ་གཅིག་གི་སློབ་གྲྭའི་མཛད་རིམ་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུས་པ་རེད། དཔེ་སྟོན་གསར་འགྱུར་ཚན་པ་བསྟན་འཛིན་བྱམས་ཆེན་རྡོ་རྗེ་ནས། གོང་ས་མཆོག་ནས་ཆོས་ལུགས་ཀུན་གྱི་བྱམས་སྙིང་རྗེ་རྩལ་འདོན་བྱེད་ཀྱི་ཡོད། དེ་ཉམས་ལེན་ཐུབ་པར་ཀུན་གྱིས་མོས་མཐུན་བྱེད་པའི་བཟང་སྤྱོད་ལ་འཇུག་པའི་ཐབས་ལམ་ཞིག་སྟེ། ཉམས་མྱོང་དང་བཟོད་བསྲན། དགོངས་ཡངས། བརྩེ་བ་ལྟ་བུ། གཞི་རྩ་མིའི་རིན་ཐང་རྣམས་གོང་དུ་སྤེལ་བའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཅིག་ང་ཚོར་ངེས་པར་དུ་དགོས་ཀྱི་འདུག་ཅེས་གསུངས་པ་བཞིན། གོང་ས་མཆོག་དང་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་ལོ་མང་བཀའ་བསྡུར་དང་ཞིབ་འཇུག་གནང་བའི་ལས་འཆར་འདི་ལ་གཡུར་དུ་ཟ་བའི་འབྲས་བཟང་སྨིན་ཏེ། བསླབ་གཞིའི་རྒྱུན་སྤྱོད་དཔེ་དེབ་ཁག་ཅིག་པར་སྐྲུན་ཞུས་ཡོད་པ་མ་ཟད། དཔེ་དེབ་དེ་དག་རྒྱལ་ཁབ་130་ལྷག་གི་སྐད་ཡིག་ནང་བསྒྱུར་ནས་སློབ་ཁྲིད་བྱེད་མུས་དང་། རྒྱ་གར་ནང་ཧིན་ཡིག་ཏུ་བསྒྱུར་ཏེ། ཚོགས་པ་དང་སློབ་གྲྭ་ཁག་གི་གཞི་རིམ་བར་མའི་བར་སློབ་ཁྲིད་ལག་བསྟར་རྒྱུན་འཁྱོངས་གནང་དང་གནང་མུས་རེད་འདུག་གཤམ་ལ་དཔེ་སྟོན་སློབ་གྲྭའི་ནང་དགེ་རྒན་ཆེད་ལས་ཉིན་མོར་ས་རཱ་མཐོ་སློབ་མཚན་ཉིད་སློབ་དཔོན་བསྟན་འཛིན་འཕྲིན་ལས་ལགས་ཀྱིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཤེས་ཡོན་སློབ་གསོ་ངོ་སྤྲོད་ཅེས་པའི་བརྗོད་གཞིའི་ཐོག་རྒན་ལགས་རྣམས་ལ་སློབ་ཁྲིད་གནང་བའི་ཚུལ་ཞིག་བཀྲ་ཤིས་འབྲུག་གྲགས་ལགས་ཀྱིས་གསུང་གནང་གི་རེད། སྐུ་ཁམས་བཟང་། དཔེ་སྟོན་སློབ་གྲྭའི་རེས་གཟའ་ལྷག་པའི་ཉིན་འཆར་ཅན་སཱི་ཤེས་ཡོན་མཐུན་སྦྱོར་བ་རྒན་བསྟན་འཛིན་བསམ་གྲུབ་ལགས་དང་རྒན་བསྟན་འཛིན་ལྷ་སྒྲོན་ལགས་ཀྱི་ལམ་སྟོན་འོག་རྒན་ལགས་རྣམས་ནས་སློབ་ཁྲིད་གནང་རྒྱུའི་ལས་རིམ་ཞིག་འགོ་བརྩམས་གནང་བ་དང་། ལས་གཞི་དེ་དང་འབྲེལ་ཕྱི་ཟླ་3་པའི་ཚེས་10་པའི་ཉིན་དགེ་རྒན་ཆེད་ལས་ཉིན་མོ་སློབ་གྲྭ་ནས་གདན་ཞུས་ལྟར་ས་རཱ་མཐོ་སློབ་མཚན་ཉིད་སློབ་དཔོན་རྒན་བསྟན་འཛིན་འཕྲིན་ལས་ལགས་སློབ་གྲྭར་ཆེད་དུ་ཕེབས་ཏེ་རྒན་ལགས་རྣམས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཤེས་ཡོན་སློབ་གསོ་ངོ་སྤྲོད་ཅེས་པའི་བརྗོད་གཞིའི་ཐོག་སློབ་ཁྲིད་གནང་བ་དང་། དམིགས་བསལ་སློབ་ཕྲུག་རྣམས་ཀྱི་བཟང་སྤྱོད་གོང་འཕེལ་གཏོང་ཆེད་སློབ་ཕྲུག་ཚོའི་སེམས་ཁམས་དང་མཐུན་པའི་སྒོ་ནས་སཱི་ཤེས་ཡོན་སློབ་གསོ་དེ་སློབ་ཁྲིད་ཇི་ལྟར་གནང་ཕྱོགས་སྐོར་ཞིབ་ཕྲའི་ལམ་སྟོན་མཛུབ་ཁྲིད་གནང་ཡོད་པ་རེད། དཔེ་སྟོན་གསར་འགྱུར་ཚན་པ་བཀྲ་ཤིས་འབྲུག་གྲགས་ནས་ཐུགས་རྗེ་གནང་། དཔེ་སྟོན་སློབ་གྲྭའི་ལོ་རེའི་དཔྱིད་ཀའི་ཁྲོམ་འདུས་ནི་ལོ་གཅིག་གི་ནང་ན་ཆུང་སློབ་ཕྲུག་ཚོས་ལོ་ལྟར་རེ་སྒུག་བྱེད་པའི་སློབ་གྲྭའི་སྤྲོ་སྐྱིད་ཀྱི་ཉིན་མོ་ཞིག་ཡིན་ཞིང་། ཉིན་མོ་དེར་དགེ་ལས་ཕ་མ་མཉམ་འབྲེལ་གྱི་ཐོག་ནས་ཞིམ་ཟས་དང་རྩེད་རིགས་སྣ་ཚོགས་ཀྱི་ཚོང་ཁྲོམ་གྲ་སྒྲིག་གནང་སྟེ། ཕྱི་ནས་ཕེབས་མཁན་གྱི་སྐུ་མགྲོན་དང་སློབ་ཕྲུག་རྣམས་ལ་བློ་ཡིད་ཚིམ་པའི་སྤྲོ་སྣང་ཞིག་སྦྱིན་ཐབས་གནང་གི་ཡོད། གཤམ་ལ་ངའི་སློབ་གྲོགས་བསྟན་འཛིན་དཔའ་མོ་ལགས་ཀྱིས་དཔེ་སྟོན་སློབ་གྲྭའི་ནང་དཔྱིད་ཀའི་ཁྲོམ་འདུས་ཚ་ཚ་འུར་འུར་ངང་གཉེར་བའི་གནས་ཚུལ་དུམ་བུ་ཞིག་ལ་གསན་རོགས་གནང་། སྐུ་ཁམས་བཟང་། སྤྱི་ཟླ་4་པའི་ཚེས་8་ཀྱི་ཉིན་དཔེ་སྟོན་སློབ་གྲྭ་དང་ཕ་མའི་ཚོགས་ཆུང་གཉིས་ཀྱིས་མཉམ་འབྲེལ་གྱི་ཐོག་ནས་དཔྱིད་ཀའི་ཁྲོམ་འདུས་དེ་བཞིན་གངས་སྐྱིད་དཔེ་སྟོན་སློབ་གྲྭའི་རྩེད་ཐང་དུ་གཉེར་ཡོད་པ་དང་། ཉིན་མོ་དེར་དཔེ་སྟོན་སློབ་གྲྭ་དང་ཕ་མའི་ཚོགས་ཆུང་གཉིས་ཀྱི་གོ་སྒྲིག་འོག་ཚང་མས་ཕྱར་བ་གྲུ་འདེགས་ཀྱི་ཐོག་ནས་ཞིམ་ཟས་དང་རྩེད་རིགས་སྣ་ཚོགས་གྲ་སྒྲིག་གནང་ཡོད་པས། ཕྱི་ནས་ཕེབས་མཁན་སྐུ་མགྲོན་དང་སློབ་ཕྲུག་རྣམས་ཀྱིས་སྤྲོ་སྣང་ཆེན་པོས་ཞིམ་ཟས་དང་རྩེད་རིགས་སྣ་ཚོགས་ལ་རོལ་གནང་ཡོད་པ་རེད། དཔྱིད་ཀའི་ཁྲོམ་འདུས་སུ་བྱུང་བའི་ཡོང་འབབ་དེ་དག་གཙོ་བོ་སློབ་གྲྭའི་ཤེས་ཡོན་དང་མཐུན་རྐྱེན་ཉོ་སྒྲུབ། ཉལ་ཁང་དང་འཛིན་ཁང་། སྤྱི་སྤྱོད་རླངས་འཁོར་སོགས་ཉམས་གསོའི་ལས་རིགས་ཙག་ཙིག་མང་པོ་ཞིག་གི་ཆེད་དུ་བཏང་གནང་གི་ཡོད་འདུག་དཔེ་སྟོན་གསར་འགྱུར་ཚན་པ་བསྟན་འཛིན་དཔའ་མོ་ནས་ཐུགས་རྗེ་གནང་། བྱིས་པའི་ལུས་སེམས་བདེ་ཐང་ནི་ཕ་མ་གཉིས་ཀྱི་བདེ་སྐྱིད་ཀྱི་རྩ་བ་ཡིན་པ་དང་། ཕ་མ་གཉིས་ཀྱི་ལུས་སེམས་མ་བདེ་ན། བུ་ཕྲུག་གི་སེམས་ཁམས་ལ་བདེ་སྐྱིད་ཅིག་ཡོང་ཐབས་མེད་པ་དེ། ཕ་མ་ཚང་མས་ངེས་པར་དུ་མཁྱེན་དགོས་པའི་གནས་ལུགས་ཤིག་ཡིན་པས། ད་ལམ་ཤེས་རིག་ལས་ཁུངས་མདུན་ལམ་ཚན་པའི་དྲུང་ཆེ་བསྟན་འཛིན་དཔལ་སྒྲོན་ལགས་དང་དཔེ་སྟོན་སློབ་གྲྭའི་མདུན་ལམ་ལམ་སྟོན་པ་ རྒན་ཚེ་ཐར་སྒྲོལ་མ་ལགས་གཉིས་ནས་ཕྱི་ཟླ་4པའི་ཚེས་22ཉིན་སློབ་ཕྲུག་གཙོས་ཕ་མ་60ལྷག་ཙམ་ཞིག་ལ་ཕྲུ་གུ་གསོ་སྐྱོང་བྱེད་སྟངས་ཞེས་པའི་བརྗོད་གཞིའི་ཐོག་ཟབ་སྦྱོང་ཞིག་གནང་ཡོད་པ་རེད། གཤམ་ལ་སློབ་གྲོགས་བསྟན་འཛིན་འཛོམས་སྐྱིད་ལགས་ཀྱིས་ཉིན་དེའི་བྱེད་སྒོ་དང་འབྲེལ་བའི་གནས་ཚུལ་ཁག་ཅིག་གསུང་གནང་གི་རེད། སྐུ་ཁམས་བཟང་། ཕྱི་ཟླ་4པའི་ཚེས་22ཉིན་དཔེ་སྟོན་སློབ་གྲྭ་ནས་དམིགས་བསལ་དཔེ་སྟོན་སློབ་ཕྲུག་གཙོས་ཕ་མ་རྣམས་ཀྱི་ཆེད་དུ་ཕ་མས་ཕྲུ་གུ་གསོ་སྐྱོང་བྱེད་སྟངས་ཀྱི་བརྗོད་གཞིའི་ཐོག་ལ་ཟབ་སྦྱོང་ཞིག་གནང་སོང་། ཟབ་སྦྱོང་དེ་ནང་ཕ་མ་60ལྷག་ཙམ་མཉམ་ཞུགས་གནང་ཡོད་པ་དང་། ཟབ་སྦྱོང་དེ་ནང་གདན་ཞུ་བྱས་པའི་ཤེས་རིག་མདུན་ལམ་ཚན་པ་དྲུང་ཆེ་བསྟན་འཛིན་དཔལ་སྒྲོན་ལགས་དང་དཔེ་སྟོན་མདུན་ལམ་སློབ་སྟོན་པ་ཚེ་ཐར་སྒྲོལ་མ་ལགས་རྣམ་གཉིས་ནས་དེང་རབས་ཀྱི་འཕྲུལ་ཆས་དང་ན་ཆུང་ཕྲུ་གུ་བར་གྱི་འབྲེལ་བ་བཞག་སྟངས་དང་། ཕྲུ་གུ་ཚོའི་རྒྱུད་དུ་ཕ་མ་ཚོས་དཀའ་ངལ་ལ་གདོང་ལེན་བྱེད་རྒྱུའི་ནུས་པ་སྐྱེད་སྲིང་ཇི་ལྟར་བྱེད་དགོས་པའི་ཐབས་ལམ་ཐོག་ལ་སློབ་ཁྲིད་གནང་ཡོད་པ་རེད། ཟབ་སྦྱོང་གི་རྗེས་སུ་ཕ་མ་རྣམས་སྡེ་ཚན་ལ་བགོས་ཏེ་ཕ་མ་རང་ཉིད་ཀྱི་སེམས་ཁམས་བདེ་ཐང་ལ་གཅེས་སྐྱོང་ཇི་ལྟར་གནང་དགོས་པའི་ཐབས་ལམ་ཐོག་ལ་གོ་བསྡུར་དང་ཉམས་མྱོང་སྤེལ་རེས་ཀྱི་ལེ་ཚན་ཞིག་ཀྱང་གོ་སྒྲིག་ཞུས་གནང་ཡོད་པ་རེད། དཔེ་སྟོན་གསར་འགྱུར་ཚན་པའི་བསྟན་འཛིན་འཛོམས་སྐྱིད་ནས། མི་རིགས་ཀྱི་སྐད་ཡིག་ལ་དུང་ཞེན་ཟབ་པའི་བོད་རིགས་སྤུན་ཟླ་རྣམས་ནས་མཁྱེན་གསལ་ལྟར། རྒྱལ་ཡོངས་བོད་ཀྱི་ཡིག་གཟུགས་དུས་ཆེན་ནི་ཐོག་མར་2017ལོར་མཚོ་སྔོན་མི་རིགས་སློབ་ཆེན་གྱི་གཙོ་སྐྱོང་འོག་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་བགྲོ་གླེང་ཚོགས་འདུ་ཐེངས་དང་པོའི་སྐབས་ལོ་རེའི་ཕྱི་ཟླ་4པའི་ཚེས་30ཉིན་སྲུང་བརྩི་ཞུ་རྒྱུ་གཏན་འཁེལ་གནང་བ་ཞིག་ཡིན་པ་དང་། དམིགས་བསལ་ཕྱི་ཟླ་4པའི་ཚེས་30ཉིན་གཏན་འཁེལ་གནང་བའི་རྒྱུ་མཚན་ནི། ང་ཚོ་བོད་ཀྱི་ཡི་གེ་དེ་དབྱངས་བཞི་དང་གསལ་བྱེད་30ཡིས་གྲུབ་པར་བརྟེན་ཐུན་མཚམས་གཞིར་བཞག་གནང་བ་ཞིག་རེད་འདུག་དཔེ་སྟོན་སློབ་གྲྭའི་ནང་ད་ལོ་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཉིན་མོ་ཐེངས་གཉིས་པ་དེ་སྲུང་བརྩི་ཞུས་པའི་སྐོར་ལ། སློབ་གྲོགས་བསྟན་འཛིན་དབྱངས་ལྷ་ལགས་ནས་ང་ཚོར་མཁོ་འདོན་གནང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། སྐུ་ཁམས་བཟང་། སྤྱི་ཟླ་4པའི་ཚེས་29འི་རེས་གཟའ་སྤེན་པའི་ཉིན་རྒྱབ་དཔེ་སྟོན་སློབ་གྲྭའི་ཚོགས་ཁང་ནང་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཉིན་མོ་ཐེངས་གཉིས་པ་དེ་སྲུང་བརྩི་ཞུས་ཡོད་པ་རེད། ཉིན་མོ་དེར་ན་ཆུང་སློབ་ཕྲུག་ཁག་ཅིག་གིས་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཉིན་མོ་ཇི་ལྟར་གཏན་འབེབས་གནང་བའི་བརྒྱུད་རིམ་དང་དམིགས་ཡུལ། བོད་ཀྱི་ཐུན་མོང་མ་ཡིན་པའི་ཡི་གེའི་གཟུགས་ཐོག་མར་ཇི་ལྟར་བྱུང་ཚུལ་དང་ཇི་ལྟར་རྒྱུན་འཛིན་བྱ་དགོས་པའི་སྐོར་ལ་གསུངས་པ་མ་ཟད། སློབ་ཕྲུག་ཚོས་ད་དུང་བོད་ཀྱི་ཡིག་གཟུགས་བྲིས་སྟངས་རྣམ་གྲངས་ཁག་ཅིག་ངོ་སྤྲོད་དང་། གཞན་ཡང་དུས་རབས་མི་འདྲ་བའི་ནང་འཕེལ་རྒྱས་ཇི་ལྟར་བྱུང་བའི་སྐོར་ལ་འགྲེལ་བཤད་ཁ་གསལ་གནང་ཡོད་པ་རེད། དེ་ནས་སློབ་ཕྲུག་སྒེར་ནས་ཡིག་གཟུགས་ནི་གལ་ཆེན་པོ་ཡིན་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་བ་དང་། སློབ་ཕྲུག་མང་ནས་ཀྱང་དོ་སྣང་ཆེན་པོས་བརྗོད་གཞི་དང་འབྲེལ་བའི་སྐོར་ལ་དྲི་བ་སྣ་ཚོགས་བཏང་གནང་སོང་། རྒན་ལགས་ཚོས་ང་ཚོར་ཡིག་གཟུགས་སྦྱོང་བརྡར་སྤྲད་དུས་དཔེ་ཤོག་ཅིག་སྤྲད་དེ་བཤུ་རུ་འཇུག་གི་ཡོད་རེད། གལ་སྲིད་ང་ཚོས་དཔེ་དེ་དང་འདྲ་བ་བྲིས་ན་དཔེ་གི་གྲུབ་ཚར་རེད། ང་དང་འདྲ་བའི་སློབ་ཕྲུག་མང་པོ་ཞིག་གིས་རྒན་ལགས་ཀྱིས་གང་གསུངས་པ་དང་དཔེ་དེབ་ཀྱི་ནང་དོན་ཟུང་འབྲེལ་བྱས་ཏེ་དྲིས་ལན་བློས་ཕྱིན་པ་ཞིག་བྲིས་ཡོད་བསམ་ན་ཡང་ཡིག་གཟུགས་ཀྱི་རྐང་པ་འཐེན་ཏེ་བརྒྱ་ཆ་མཐོ་པོ་རག་གི་ཡོད་པ་རེད། དེ་གཙོ་བོ་ཆོས་ཁྲིད་གནང་མཁན་རྒན་ལགས་ཚོ་ངང་རྒྱུད་རིང་པོ་དང་ནང་དོན་ལ་མཐོང་ཆེན་བྱེད་པའི་གོམས་གཤིས་མེད་པའི་རྐྱེན་གྱིས་རེད། གལ་སྲིད་རྒན་ལགས་ཀྱིས་ཡིག་གཟུགས་ཞན་ཙམ་འདུག་ཡིན་ནའི་ལས་དཔེ་དེབ་ཀྱི་ནང་དོན་ཕུན་སུམ་ཚོགས་པོ་དང་གཞན་དང་མི་འདྲ་བའི་བསམ་ཚུལ་བྲིས་འདུག་ན་ཡིག་གཟུགས་དེ་རྗེས་སུ་སྦྱོང་བརྡར་བྱས་ན་ཆོག་དགོངས་ན་ཕྲུ་གུ་དེའི་སེམས་ཁམས། གསར་འགྱུར་ཚན་པའི་བསྟན་འཛིན་དབྱངས་ལགས་ནས། བོད་མི་མང་སྤྱི་འཐུས་རྣམ་པ་བོད་མི་རྟེན་གཞི་བྱས་པའི་ས་གནས་མང་ཚོགས་ལ་ཆབ་སྲིད་ལམ་སྟོན་དང་གནས་ཚུལ་རྒྱུས་ལོན་གནང་བཞིན་ཡོད་པ་ལྟར། བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་རྡ་ས་སྡེ་ཁུལ་དང་ཉེ་འཁྲིས་ས་ཁུལ་ཁག་ཏུ་འཚམས་གཟིགས་གནང་སྟེ་དཔེ་སྟོན་སློབ་གྲྭར་ཕེབས་བཅར་གནང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། སྐུ་ཁམས་བཟང་། སྤྱི་ཟླ་5པའི་ཚེས་9ཉིན་གྱི་སྔ་དྲོ། བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་དང་དཔེ་སྟོན་སློབ་གྲྭ་ཤེས་རབ་དགའ་ཚལ་སློབ་གླིང་བཅས་འཚམས་གཟིགས་གནང་སྟེ། འཛིན་གྲྭ་དང་ཉལ་ཁང་སོགས་ལ་ལྟ་ཞིབ་གནང་ཡོད་པ་རེད། དེ་ནས་སློབ་གྲྭའི་ཚོགས་ཁང་ནང་དུ་དགེ་ལས་སློབ་ཕྲུག་ཡོངས་ལ་ཆབ་སྲིད་ལམ་སྟོན་དང་གཞུང་གི་ལས་དོན་གནང་ཕྱོགས་སོགས་བརྗོད་གཞི་ཁ་ཤས་ཤིག་གི་ཐོག་གསུང་བཤད་གནང་བ་མ་ཟད། སློབ་ཕྲུག་ཚོའི་དྲི་བ་མང་དག་ཅིག་ལ་ཁོང་གིས་ལན་འདེབས་ཁ་གསལ་གནང་ཡོད་པ་རེད། དཔེ་སྟོན་གསར་འགྱུར་ཚན་པའི་བསྟན་འཛིན་བདེ་ཆེན་ནས། ཐེངས་འདིའི་ང་ཚོའི་སློབ་གྲྭའི་གསར་འགྱུར་ལས་རིམ་ཚང་མ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ལྷན་རྒྱས་ནས་ཐུགས་སྣང་ཆེན་པོས་ང་ཚོའི་གསར་འགྱུར་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སླད་མ་བརྗེད་ཁྱེད་རྣམ་པ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་།